བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཚང་མར་དགའ་བསུའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2139བོད་ཟླ་2པའི་ཚེས་4དང་། ཕྱི་ལོ་2012ཟླ་བ་3པའི་ཚེས་26གཟའ་ཟླ་བའི་གསར་འགྱུར་ལེ་ཚན་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། དབུས་བོད་མིའི་སྒྲིག་འཛུགས་ནས་བོད་ནང་རང་ལུས་མེར་སྲེག་བསྟུད་མར་ཐོན་བཞིན་པའི་འགན་རྒྱ་ནག་གཞུང་ལ་ཡོད་པའི་རྒྱུ་མཚན་ཁག་བདུན་གསུངས་འདུག་བོད་དེ་སྔའི་རྒྱའི་བཙན་འོག་ཏུ་མུ་མཐུད་གནས་བཞིན་པ་དང་། ཆབ་སྲིད་ཀྱི་གཉའ་གནོན། གོང་ས་མཆོག་ལ་མཚན་སྨད་དང་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་བསྩལ་བ། བོད་མིའི་ཐོག་བཙན་དབང་གིས་སྤེལ་བཞིན་པ། བོད་མི་ཞི་རྒོལ་བར་མེ་མདའ་བརྒྱབ་སྟེ་དམར་གསོད་བཏང་བ། དཔལ་འབྱོར་དབྱེ་འབྱེད་དང་བོད་མི་རྣམས་རང་ཡུལ་དུ་གྲངས་ཉུང་མི་རིགས་སུ་འགྱུར་བཞིན་པ། བོད་ཀྱི་རིག་གཞུང་རྩ་མེད་བཟོ་རྒྱུ་དང་སློབ་ཚན་རྣམས་བོད་ཡིག་ཐོག་ནས་སློབ་ཁྲིད་བྱ་རྒྱུའི་ཐོབ་ཐང་མ་སྤྲད་པ། ཁོར་ཡུག་ལ་གཏོར་བཤིག་བྱས་ནས་བོད་ནང་རང་ལུས་མེར་སྲེག་གཏོང་མཁན་བསྟུད་མར་ཐོན་བཞིན་པའི་རྒྱུ་མཚན་དུ་གསུངས་འདུག་རྒྱ་ནག་གཞུང་ནས་རྒྱུ་མཚན་དེ་ཚོ་ངོས་ལེན་བྱེད་རྒྱུའི་ཚབ་ཏུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་དང་། མ་ཉེས་ཁ་གཡོག་གི་གཡོ་སྒྱུ་རྒྱུན་མཐུད་ལག་བསྟར་བྱེད་བཞིན་པ་དེར་བོད་མིའི་སྒྲིག་འཛུགས་ལ་བློ་ཕམ་དང་། རྒྱ་ནག་གཞུང་ལ་མཐའ་གཅིག་ཏུ་སྐྱོན་བརྗོད་གནང་སོང་། ཁ་ཉིན་ཀ་སྤྱི་ཟླ་3པའི་ཚེས་པ་24ཉིན་ཀ་དེ། རྒྱ་ནག་གཞུང་གིས་སིང་ཧ་གསར་འགྱུར་བརྒྱུད་བྱས་བྱས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་དོན་ཚན་བདུན་འཁོད་པའི་གི་མཚན་སྨད་དང་སྐྱོན་བརྗོད་མདོ་བཞིན་བྱས་ཤག་དེ་ནང་ག་རེ་བཤད་སོང་ན། བོད་ནང་ལ་ད་ལྟ་རང་ལུས་མེར་སྲེག་བཏང་ཡག་གི་རྒྱུ་མཚན་དེ་ཡས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་བརྒྱུད་སྐུལ་གནང་བ་རེད་ཅེས་བྱས། མདོ་བཞིན་ཁོང་ཚོས་སྐྱོན་བརྗོད་བྱས་ཡོད་རེད། བྱས་དེ་ལ་ཡ་ང་ཚོའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ནས་ངོས་ལེན་ཞུ་ཡ་ཕར་བཞག་བྱས་བྱས་དེ་ལ་ཡ་མཐའ་གཅིག་ཏུ་ངོ་རྒོལ་དང་སྐྱོན་བརྗོད་ཞུ་གི་ཡོད། ད་ལྟ་བོད་ནང་ལ་ཡ་ད་འདས་པའི་2009ནས་ད་ལྟ་བར་ལ་བོད་མི་30ཐམ་པས་ཀྱི་ཐོག་བཞིན་རང་ལུས་མེར་སྲེག་བཏང་བྱས་བྱས་དེའི་ནང་ནས་22ཀྱི་ཚེ་སྲོག་ཤོར་བ་རེད། དེ་རྗེས་ཤོར་དགོས་ཡག་གི་རྒྱུ་མཚན་ད་དོན་ཚན་རེ་མར་དྲངས་པ་ན་དོན་ཚན་ཁ་ཤས་ཡོད་རེད་བསམ་གི་འདུག་མ། དེ་གའི་རྒྱུ་མཚན་དེ་ག་རེ་ཟེར་ན། དོན་ཚན་དང་པོ་དེ་རྒྱ་ནག་གཞུང་གིས་བོད་མུ་མཐུད་ནས་བཙན་འོག་ཏུ་བཅུག་བཞིན་པ་དང་། གཉིས་ནས་ཨ་ནི་བོད་མིའི་ཐོག་ལ་ཆབ་སྲིད་གཉའ་གནོན། ད་ག་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་དང་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་ཟེར་བའི་བོད་མིའི་ཐོག་ལ་ཡ་བཙན་ཐབས་ཀྱིས་སྤེལ་བཞིན་པ། ད་ག་ནང་བཞིན་བོད་མི་ཞི་རྒོལ་བའི་ཐོག་ལ་ཡ་ཨ་ནི་མེ་མདའ་བརྒྱབ་ཅིང་དམར་གསོད་བཏང་བ། དཔལ་འབྱོར་གྱི་དབྱེ་འབྱེད་བྱས་པ། བོད་མི་དེ་གས་སོ་སོའི་ལུང་པའི་ནང་ལ་ཡ་གྲངས་ཉུང་མི་རིགས་ལ་ཆགས་པ། བོད་ཀྱི་རིག་གཞུང་རྩ་མེད་བཟོས་པའི་ཐོག་ལ་ཡ་ཨ་ནི་སློབ་གྲྭ་ཁག་ལ་ཡ་བོད་པའི་སློབ་ཚན་དེ་གས་དེ་ཨ་ནི་བོད་ཡིག་ནང་ལ་ཡ་སློབ་ཡ་ལ་བཀག་འགོག་བྱེད་དགོས་རེད། ད་ག་ནང་བཞིན་ཁོར་ཡུག་ཐོག་ལ་ཡ་ད་གཏོར་བཤིག་བཏང་བྱས་བྱས་གནས་ཚུལ་དེ་གས་དེ་ད་ཤིན་ཏུ་ནས་ཛ་དྲག་དང་ཐབས་སྐྱོ་བའི་གནས་ཚུལ་ཆགས་བསྡད་པ་སོང་ཙང་། རྒྱུ་མཚན་དེ་འདྲའི་ཐོག་ནས་ཨ་ནི་བོད་ནང་ལ་ད་ག་རེ་ཟེར་དགོས་རེད། ཛ་དྲག་གནས་ཚུལ་རྒྱུ་ཆགས་དགོས་རྒྱུ་མཚན་དེ་འདི་རེད། རྒྱལ་བ་རིན་པོ་ཆེ་དང་ཨ་ནི་ད་ག་ནང་བཞིན་བཙན་བྱོལ་གཞུང་ངོས་ནས་ད་ཕན་ལ་ཡ་བོད་ཕྱི་ནང་གཉིས་ལ་ཡོད་པའི་གི་བོད་མི་ཚོ་ལ་ཨ་ནི་དེ་འདྲའི་ཛ་དྲག་པོ་དང་ཐབས་སྐྱོ་བའི་གི་ལས་འགུལ་དེ་གའི་ནང་ལ་རྩ་བ་ཉིད་ནས་མ་ཞུགས་རོགས་གནང་ཞེས་ནས་དུས་ནས་དུས་སུ་བཀའ་སློབ་ཕེབས་ཡོད་རེད། ཉེ་བའི་ཆར་ཆ་བཞག་པ་ན་བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ནས་སྤྱི་ཟླ་དང་པོའི་ཚེས་པ་26ཉིན་ཀ་རེད། ད་ག་ནང་བཞིན་གསུམ་བཅུའི་དུས་དྲན་གྱི་བཀའ་ཤག་གི་གཏམ་བཤད་ནང་ལ་ཡ་དོགས་བྱས་བྱས་བོད་མི་ཚོ་ལ་འབོད་སྐུལ་གནང་ཡོད་རེད། བྱས་ཙང་བོད་ནང་གི་ཛ་དྲག་གནས་ཚུལ་དེ་གས་ཡོང་དགོས་རྒྱུ་མཚན་དེ་གས་ད་ནི་ངས་གོང་དུ་ཞུས་པ་ནང་བཞིན་བྱས་བྱས་དེ་རེད། ཨ་ནི་བོད་མི་གི་མངོན་འདོད་དེ་ག་རེ་ཟེར་ན། བོད་ནང་ལ་ཡ་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དགོས་ཀྱི་འདུག་རྒྱལ་བ་རིན་པོ་ཆེ་བོད་ལ་ཡ་ཆིབས་བསྒྱུར་གནང་དགོས་ཀྱི་འདུག་བྱས་བྱས་དགོས་འདུན་གཙོ་བོ་དེ་གས་དེ་རེད། ཕྱི་ལོ་2009ནས་ད་ཕན་ལ་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་བྱས་བྱས་བོད་མི་30ཐམ་པས་རང་ལུས་མེར་སྲེག་བཏང་བ་རེད། དེ་ནང་ནས་ད་22ཀྱི་ཚེ་སྲོག་ཤོར། འཕྲོས་དེ་གས་ཀྱི་ད་ལྟ་ད་གནས་སྟངས་དེ་གས་ག་འདྲ་ཆགས་ཡོད་མེད་གསལ་པོ་ཞུ་ཤེས་ཀྱི་མི་འདུག་སྟེ། གང་ལྟར་ཁོ་ཚོའི་གི་གནས་སྟངས་དེ་གས་དེ་ཛ་དྲག་པོ་དང་ཅིག་གི་ཡོད་པ་དེ་ད་ཤེས་གྲུབ་པ་རེད་བསམ་གྱི་འདུག་རྒྱལ་བ་རིན་པོ་ཆེའི་ངོས་ནས་ད་ཕན་ལ་ཡ་རྒྱ་བོད་མི་རིགས་གཉིས་ཀྱི་བར་ལ་མཐུན་སྒྲིལ་དགོས་ཀྱི་རེད། འཆམ་མཐུན་དགོས་ཀྱི་ཟེར་ནས་ཡང་ནས་ཡང་དུ་བཀའ་སློབ་ཕེབས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་ཕྱི་རྒྱལ་ཡུལ་གྲུ་ཁག་ག་དུས་ཕེབས་པ་ཡིན་ན་རྒྱ་མི་རིགས་དེ་གས་མཇལ་བྱས་བྱས་དེའི་ཐོག་ལ་ཡ་བཀའ་སློབ་ཕེབས་ཀྱི་ཡོད་རེད། ང་ཚོ་བོད་རིགས་ཚོ་ལ་ནི་ད་ག་ནང་བཞིན་བཀའ་སློབ་གནང་གི་ཡོད་རེད། ལྷག་པར་དུ་རྒྱ་ནག་གི་མི་རིགས་དེ་གཅིག་གི་རིག་གཞུང་ཕྱུག་པོ་ཡིན་པ་དང་། དེ་འདྲའི་ཐོག་ལ་རྒྱལ་བ་རིན་པོ་ཆེ་ངོས་ནས་དུས་རྣམ་པ་ཀུན་ཏུ་བསྔགས་བརྗོད་ཡོད་རེད། བསྔགས་བརྗོད་གནང་གི་ཡོད་རེད། རྒྱ་ནག་ངོས་ནས་ རྒྱལ་སྤྱིའི་མང་ཚོགས་ཁྲོད་ལ་ཨ་ནི་མགོ་སྐོར་བསླུ་བྲིད་ཀྱི་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་དང་བོད་མི་ཚོས་ཀྱིས་ཨ་ནི་བོད་དེ་རྒྱ་ནག་ནས་ཁ་བྲལ་བཏང་ཡག་གི་ལས་འགུལ་སྤེལ་གྱི་འདུག་ཞེས་བྱས་བཤད་ཀྱི་ཡོད་རེད། དངོས་ཡོད་རྒྱུ་མཚན་དེ་དེ་མ་རེད། ད་ལྟ་བོད་ནང་ལ་ཅིག་ཛ་དྲག་གི་གནས་ཚུལ་བྱུང་དགོས་རྒྱུ་མཚན་དེ་གས་དེ་ངས་གོང་ཞུས་ཚར་བ་རེད། བོད་མིའི་མངོན་འདོད་དེ་ག་རེ་ཟེར་ན། བོད་ནང་ལ་ཡ་གཞི་རྩའི་རང་དབང་དགོས་ཡ་དང་རྒྱལ་བ་རིན་པོ་ཆེ་བོད་ལ་ཡ་ཞབས་སོར་འཁོད་ཐུབ་ཡ་གི་ད་རྐང་གཙོ་བོ་དེ་རེད། ཨ་ནི་བོད་དེ་རྒྱ་ནག་ནས་ཁ་བྲལ་གཏོང་ཡག་ལས་འགུལ་བརྩམ་ཡ་ཕར་བཞག་བྱས་བྱས། དཔེར་ན་2008ལོ་ལ་ཡ་རྒྱལ་བ་རིན་པོ་ཆེ་སྐུ་ཚབ་ངོས་ནས་ད་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་ཡ་ཅིག་གི་དེ་ཅིག་ཕུལ་ཡོད་རེད། ག་རེ་ཟེར། བོད་རིགས་ཡོངས་ལ་ཡ་མིང་དོན་མཚུངས་པའི་རང་སྐྱོང་གནས་བབ་ཚད་ལྡན་ཐོབ་ཡ་བསམ་འཆར་ཡི་གེ་ཕུལ། དེ་ནང་ལ་ཡ་གསལ་པོ་ཡོད་རེད། ཕྱིའི་སྲུང་སྐྱོབ་དང་ཕྱི་སྲིད་ཀྱི་ལས་དོན་དེ་གས་རྒྱ་ནག་གཞུང་གིས་ཕར་འཁྱེར་ན་འགྲིག་གི་རེད། རེད་དེ་ནང་གི་རང་དབང་དཔེར་ན་ཆོས་དང་རིག་གཞུང་སྐད་ཡིག་སྲུང་སྐྱོབ་བྱེད་ཡ་དང་ནང་བཞིན་ཅིག་འཕྲོད་བསྟེན་དང་ཁོར་ཡུག་སྲུང་སྐྱོབ་བྱེད་ཡ་དེ་ང་ཚོའི་ལ་ཡ་དགོས་འདུག་ཞེས་བྱས་དེ་བཀའ་གནང་ཡོད་རེད་མ་གཏོགས་ཅིག་གི་ཁོ་ཚོས་རྒྱུན་དུ་རྒྱལ་སྤྱིའི་ཐོག་ལ་ཡ་ཨ་ནི་མགོ་སྐོར་བསླུ་བྲིད་བྱས་བྱས་རྒྱལ་བ་རིན་པོ་ཆེ་དང་བོད་མི་ཚོས་ཨ་ནི་བོད་དེ་རྒྱ་ནག་ནས་ཁ་བྲལ་བཏང་ཡ་ལས་འགུལ་བརྩམས་ཟེར་དེ་གས་དེ་སྐྱག་རྫུན་རང་རེད་མ་གཏོགས་ཅིག་ཁོ་ལ་དངོས་ཡོད་བདེན་པ་རྩ་བ་ཉིད་ནས་ཡོད་མ་རེད། ཨ་ནི་རྒྱ་ནག་གི་སྐྱོན་བརྗོད་ཅིག་ག་རེ་ཟེར་ན། རྒྱལ་བ་རིན་པོ་ཆེ་དང་ཨ་ནི་བཙན་བྱོལ་ནང་ལ་ཡོད་པའི་ཉུང་ཤས་དེ་གས་ཀྱིས་སྤྱི་ཚོགས་རྙིང་པ་རོ་ལངས་རྒྱག་ཡ་ལ་ཡ་ཨ་ནི་འབད་བརྩོན་བྱེད་དགོས་ཟེར། དེ་གས་དེ་སྐྱག་རྫུན་རེད། ག་རེ་ཟེར་ན། ད་རྣམ་པ་ཚོ་ཚང་མས་མཁྱེན་མཁྱེན་པ་རེད། འདས་པའི་ལོ་50འི་རིང་ལ་ཡ་རྒྱལ་བ་རིན་པོ་ཆེ་གིས་ད་ང་ཚོ་བོད་མིའི་སྤྱི་ཚོགས་དེ་གས་དེ་དམངས་གཙོའི་ངོ་བོ་ཅན་ལ་འགྱུར་ཡ་ལ་ཡ་འབད་བརྩོན་རབ་དང་རིམ་པ་གནང་བྱས་བྱས་ད། སྔ་ལོ་2011སྤྱི་ཟླ་3པའི་ནང་ལ་ཡ་ཨ་ནི་ད་རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་དང་འཛིན་སྐྱོང་སྐུ་དབང་དེ་གའི་ཡོངས་སུ་རྫོགས་པ་དེ་བོད་མིས་འོས་བསྡུ་བྱས་པའི་འགོ་ཁྲིད་ཚོ་ལ་ཡ་གནང་གི་ཡིན་གསུངས་ཀྱི་བཀའ་ཕེབས་པ་རེད། ད་ནང་བཞིན་བྱས་བྱས་ད་བོད་མི་ཚོའི་ངོས་ནས་ནི་ཐད་ཀར་བཀའ་བློན་ཁྲི་པ་དེ་གའི་མང་ཚོགས་ཐོག་ནས་འོས་འདེམས་ཞུས་བྱས་བྱས་ད་རྒྱལ་བ་རིན་པོ་ཆེ་གིས་མར་གསོལ་རས་གནང་བཞག་པའི་སྐུ་དབང་དེ་གའི་དེ་ཨ་ནི། བོད་མི་མང་སྤྱི་འཐུས་ལྷན་ཚོགས་དང་ཨ་ནི་བཀའ་ཤག་འཛིན་སྐྱོང་བཀའ་ཤག་ལ་ཡ་ཐོག་ཕྱིན་ནས་རྩིས་སྤྲོད་གནང་བྱས་བྱས་ད་ཟླ་ཉིན་ཕྱི་ལོ་2011སྤྱི་ཟླ་8པ་ནས་བྱས་བྱས་ད་རྒྱལ་བ་རིན་པོ་ཆེ་གི་སྐུ་དབང་དེ་གའི་ཆ་ཚང་མང་ཚོགས་རྩིས་སྤྲོད་གནང་ཚར་བྱས་བྱས་ད་ལྟ་བོད་མིས་འོས་བསྡུ་གནང་བའི་འགོ་ཁྲིད་ཚོས་དབུ་ཁྲིད་བསྐྱངས་དང་བསྐྱང་བཞིན་པ་རེད། བྱས་ཙང་དེ་འདྲའི་ཐོག་ནས་ཨ་ནི་ག་རེ་ཞུ་དགོས་རེད། ཅིག་གི་དེ་གས་རྒྱལ་སྤྱིའི་མི་མང་ལ་ཡ་མགོ་སྐོར་བསླུ་བྲིད་ཐོག་ནས་ཅིག་གི་ལམ་ནོར་བ་ཁྲིད་ཐུབ་མ་རེད་ལ། དེ་གས་ང་ཚོས་གསལ་པོ་བྱས་བྱས་བཏོན་ཡོད་རེད་རྒྱལ་སྤྱིའི་ནང་ལ་ཡ། བྱས་ཙང་དེ་འདྲ་ཡིན་པ་སོང་ཙང་ད་མཐའ་དོན་དུ་ཞུ་ཡ་ལ་ཡ། རྒྱ་ནག་གཞུང་གིས་རྒྱལ་བ་རིན་པོ་ཆེ་ལ་ཡ་ཁུངས་མེད་ཀྱི་སྐྱོན་བརྗོད་མ་ཉེས་ཁ་གཡོག་གཡོག་བཞག་པ་དེ་གས་ང་ཚོས་རྩ་བ་ཉིད་ནས་ངོས་ལེན་ཞུ་ཐུབ་ཀྱི་མ་རེད་ལ། དེའི་ཐོག་ལ་མཐའ་གཅིག་ཏུ་ཨ་ནི་ང་ཚོས་སྐྱོན་བརྗོད་བྱས་ཡིན་ཞེས་ཞུ་བ་ཡིན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གསུམ་པའི་སྐབས་ཕེབས་བཅར་ཚོགས་མི་ཡོངས་དང་མཛད་གཙོ་རྣམ་པ་བཅས་ཀྱི་ལྷན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་མཛད་འཕྲིན་རྒྱས་ཐབས་དང་བོད་ནང་གི་ཛ་དྲག་གནས་སྟངས་དང་འབྲེལ་བའི་བོད་གངས་ཅན་ལྗོངས་ཀྱི་ལྷ་མི་ཟུང་འབྲེལ་ཐོག་གནང་ཐབས་ཇི་ཡོད་ཐད་གཞུང་བསྟེན་དགྲ་ལྷ་ཁག་སྤྱན་འདྲེན་དང་ལུང་བསྟན་ཞུས་སྐབས་བཀའ་ལུང་སྔ་རྗེས་རིམ་པའི་ནང་ཕེབས་པ་བཞིན་སྐྱེ་འགྲོ་བསོད་ནམས་འཕེལ་དགོས་པ་གལ་ཆེན་པོ་ཡིན་པ་ཕེབས་ཏེ། འཕགས་མཆོག་ཐུགས་རྗེ་ཆེན་པོའི་ཚོགས་མཆོད་དང་འབྲེལ་ཚང་མས་གཟུངས་སྔགས་ཡི་གེ་དྲུག་མ་འགྲོ་གང་ཆེ་འབད་སྒྲུབ་ཞུ་དགོས་པ་དང་། བོད་བསྟན་སྲིད་ཆེད་དུ་མ་ཧཱ་གུ་རུ་ཐུགས་དམ་གནས་རྒྱུའི་གསུང་བྱིན་བདེན་པའི་ངར་སྒྲ་འདོན་རྒྱུ་གལ་ཆེན་པོ་ཡིན་པ་ཕེབས་འདུག། བོད་ཕྱི་ནང་གཉིས་ཀྱི་མང་ཚོགས་ངོས་ནས་ཞབས་རིམ་སྒྲུབ་དགོས་ཡ་ཚོ་སྒང་ལ་ཐུགས་སྣང་གནང་དགོས་ཡ་དེ་གལ་ཆེན་པོ་འདུག་ཟེར་ཞུ་ཡ་ཡིན། ཡང་གནས་ཆུང་ཆོས་རྒྱལ་ཆེན་པོའི་བཀའ་ལུང་ནང་ལོ་འདིར་དབྱར་གྱི་དུས་སུ་འཕགས་པའི་ཡུལ་གྲུ་ནུབ་བྱང་མཚམས་སུ་འབྱུང་བའི་གནོད་འཚེ་ཡོད་པས་ཨུ་རྒྱན་འབྱུང་བཞིའི་ལྷ་མོའི་གསོལ་འདེབས་དང་ཐུབ་པའི་མཚན་སྔགས་བཀའ་འགྱུར་དག་འདོན་སིལ་ཏོག་ཙཀྲ་13ནན་དུ་བགྱིས་ན་ལེགས་ཞེས་ཀྱང་ཕེབས་འདུག། བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་17པ་ད་རིང་ནས་མཇུག་སྒྲིལ་བ་རེད། ད་རིང་ཞོ་སྟོན་ཉིན་མཐའ་མའི་སྐབས་བོད་ཀྱི་ཟློས་གར་ཚོགས་པའི་ལྷ་གཞུང་སྣང་ས་འོད་འབུམ་འཁྲབ་སྟོན་གནང་འདུག། སྐུ་མགྲོན་གཙོ་བོ་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པར་གཟིགས་མོར་ཕེབས་ཡོད་པ་རེད། ཅིག་ཚང་མས་ཡག་པོ་ཞེ་དྲག་གནང་གི་ཡོད་པའི་བཟོ་འདྲ་འདུག། དེ་རིང་དུས་ཙང་ནས་ངས་དེ་རིང་འདིར་ཅིག་ཕྱོགས་མཐའ་ཁག་ནས་ཕེབས་པའི་ལྷ་མོའི་ཚོགས་པ་ཚོ་རེད། ད་ནང་བཞིན་བོད་གཞུང་ལྷ་མོའི་ཚོགས་པ་ཚང་ལོ་ལ་ཡང་ཁྱེད་རང་ཚོས་གནང་དེ་ཡིན་མིན་ན་ཅིག་བོད་མི་རིགས་ཀྱི་ཨ་ནི་ད་སྲུང་སྐྱོབ་དང་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་དར་སྤེལ་ལ་ཡང་ཕྱག་ལས་རླབས་པོ་ཆེ། ཕྱག་ལས་དོན་སྙིང་ཡོད་པ། ཡག་པོ་ཞེ་དྲག་གནང་ཤག། དེ་ནས་དུས་ཚང་མ་ལ་ཡང་ ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན། བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་17པ་ཟླ་བ་3པའི་ཚེས་20ནས་བོད་ཀྱི་ཟློས་གར་ཚོགས་པར་དབུ་འཛུགས་གནང་ཡོད་པ་དང་། བདུན་ཕྲག་གཅིག་གི་ཞོ་སྟོན་འདིའི་རིང་ཀ་ལོན་སྦུག་ལྷ་མོའི་ཚོགས་པའི་ལྷ་གཞུང་པད་མ་འོད་འབར་དང་། བལ་ཡུལ་ལྷ་མོའི་ཚོགས་པའི་ལྷ་གཞུང་དྲི་མེད་ཀུན་ལྡན། ཨོ་རི་ས་ལྷ་མོའི་ཚོགས་པའི་ལྷ་གཞུང་འགྲོ་བ་བཟང་མོ། སྦེལ་ཀོབ་ལྷ་མོའི་ཚོགས་པའི་ལྷ་གཞུང་ནོར་བཟང་། ད་རིང་ཉིན་མཐའ་མའི་སྐབས་བོད་ཀྱི་ཟློས་གར་ཚོགས་པའི་ལྷ་གཞུང་སྣང་ས་འོད་འབུམ་བཅས་འཁྲབ་སྟོན་གནང་འདུག་ཞོ་སྟོན་ཞེས་པ་ནི་གྲུབ་ཐོབ་ཆེན་པོ་ཐང་སྟོང་རྒྱལ་པོས་གསར་གཏོད་མཛད་པའི་བོད་ཀྱི་ཐུན་མོང་མ་ཡིན་པའི་ལྷ་མོའི་འཁྲབ་གཞུང་ལོ་ལྟར་བོད་ཟླ་6པའི་གནམ་གང་ངམ་ཚེས་30ཉིན་འབྲས་སྤུངས་སུ་འཁྲབ་སྟོན་ཞུ་བཞིན་ཡོད་པའི་བོད་ཀྱི་ལོ་རྒྱུས་ཡུན་རིང་ལྡན་པའི་སྒྱུ་རྩལ་གྱི་འཁྲབ་སྟོན་གཞི་རྒྱ་ཆེ་ཤོས་ཤིག་རེད། ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་གུས་ནས་བདུན་ཕྲག་འདིའི་ནང་གི་རྩིས་འབྲས་གལ་ཆེ་བ་ཁག་སྙན་སེང་ཞུ་རྒྱུ་ཡིན། སྤྱིར་བཏང་བོད་ཟླ་གཉིས་པ་འདི་དཔྱིད་ཉིན་མཚན་མཉམ་པ་དང་དེ་ནས་བཟུང་ཉིན་རིང་དུ་འགྲོ་བ་དང་མཚན་ཐུང་དུ་འགྲོ་གི་ཡོད། ཚད་པ་རིམ་བཞིན་འཕེལ། ཤིང་རྩི་ཁ་སྦུབ། སྐྱེས་ཤིང་འཛུགས་རིང་། ཚེས་7ཐོ་རེངས་ཆུ་ཚོད་3ནས་ཚེས་8ཐོ་རེངས་ཆུ་ཚོད་4དང་སྐར་མ་12བར་མེ་ལྷ་ཨག་ནི་གདན་བཏིང་བའི་དུས། དེའི་སྐབས་རོ་སྲེག་སོགས་བྱེད་མི་རུང་། ནད་པའི་སེལ་སྒོ་བྱེད་སར་མི་འགྲོ། ཚེས་8ལ་ཀླུ་རྗེ་རིགས་དང་ཚེས་15ལ་ཀླུ་རྒྱལ་རིགས་དང་དམངས་རིགས་ཡར་ལངས་པའི་དུས་ཡིན་པས་ཀླུ་ཐེབས་འཁེལ་གྱི་ཡོད་པས་ཀླུ་གཏོར་དང་ཀླུ་ལ་གསོལ་མཆོད་བྱས་ན་བཟང་བ་ཡོད། གཞན་ཡང་བདུན་ཕྲག་འདིའི་ཚེས་5བར་བུམ་སྟོང་ནུབ་ཀྱི་ཕྱོགས་སུ་འཁེལ་གྱི་ཡོད་པ་དང་ཚེས་6ནས་བུམ་སྟོང་བྱང་གི་ཕྱོགས་སུ་འཁེལ་གྱི་ཡོད་སྟབས་ཕྱོགས་དེ་དག་སུ་བཞག་ཆོག་སྟེ་དགའ་སྟོན་ལས་བྱེད་རིགས་འཛེམ་དགོས་པ་གལ་ཆེན་པོ་ཡིན། དཔེར་ན་ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་སྐབས་ཕོ་མོའི་བཞུགས་གྲལ་ཞལ་བུམ་སྟོང་འཁེལ་བའི་ཕྱོགས་སུ་བསྟན་མི་རུང་བ་དང་། དེ་བཞིན་དུ་གཡང་འགུགས་སོགས་བུམ་སྟོང་འཁེལ་བའི་ཕྱོགས་ནས་གཡང་འགུགས་གནང་མི་རུང་བ་ཡིན། གཞན་ཡང་ཕུང་པོ་ཕྱི་ལ་གཏོང་བའི་སྐབས་སུ་བུམ་སྟོང་འཁེལ་བའི་ཕྱོགས་སུ་བཞག་ཆོག་སྟེ་ཕུང་པོ་འཁྱེར་མི་རུང་བ་ཡིན། མདོར་ན་གལ་ཆེན་ལས་དོན་གང་དང་གང་བསྒྲུབ་ཀྱང་བུམ་སྟོང་གནས་པའི་ཕྱོགས་སུ་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེ་ག་རང་ལ་ལས་དོན་སྒྲུབ་དགོས་ཚེ་བུམ་སྟོང་འཁེལ་བའི་ཕྱོགས་དེ་དག་སུ་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་ན་བཟའ་གནང་རྒྱུ་བཏོན་པ་ཡིན་ན། བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། ཆང་སའི་རྟེན་འབྲེལ་སོགས་ལོ་དེའི་ཕྱོགས་མཚམས་ལྷོ་སྨད་དང་ནུབ་སྟོད་ཕྱོགས་སུ་འཁེལ་གྱི་ཡོད་པས་འདི་གཉིས་གང་རུང་ལ་བཞུགས་གྲལ་ཞལ་ལྟ་བ་དང་གཞན་ཡང་བྱ་བ་གང་དང་གང་ཡིན་ན་ཡང་ལྷོ་སྨད་དང་ནུབ་སྟོད་ཕྱོགས་སུ་ཞལ་བལྟས་ནས་བསྒྲུབ་ན་བཟང་བ་ཡོད། བོད་ཟླ་གཉིས་པའི་ཚེས་4དང་སྤྱི་ཟླ་3པའི་ཚེས་26འདིའི་ཉིན་འཕྲོད་སྦྱོར་ཞན་པ་མ་ཟད་ས་བདག་དབུ་ལག་ཀྱང་འཁེལ་གྱི་ཡོད་པས་དུས་རྒྱུན་གྱི་ཕྱག་ལས་གནང་ཞུ་ཡས་མ་གཏོགས་གཞན་ལས་གཞི་གསར་པ་གང་དང་གང་ཡིན་ནའང་འགོ་བརྩམ་པར་ངན་པས་འཛེམ་པ་གནང་དགོས། ལྷག་པར་དུ་ཡང་དངུལ་སོགས་རྒྱུ་ནོར་ཕྱིར་ལ་གཏོང་བར་འཛེམ་པ་གནང་དགོས། གཞན་ཡང་དེའི་ཉིན་དམག་གི་ནང་དམག་དྲང་བ་དང་ཁ་མཆུ་རྩོད་པ་རྒྱག་པ་དེ་བཞིན་དུ་ཁྲིམས་ལ་ཞུ་གཏུག་བྱེད་པའི་ལས་ལ་ངན་པ་ཡིན་པས་འཛེམ་པ་གནང་དགོས། གལ་སྲིད་དེའི་ཉིན་ལས་དོན་སོགས་མ་བྱེད་ཀ་མེད་ཐུག་ན་དབུ་ལག་ཟློག་ཐབས་ངེས་པར་དུ་གནང་དགོས། དེ་ཡང་དབུ་ལག་གི་སྒྲིབ་བཅོས་སུ་པགས་ཀྱི་རུས་པ་གཅིག་བཟོས་ཤོག་བུའི་སྟེང་ལག་པའི་རི་མོ་ཞིག་བྲིས་ཏེ་རུས་པ་གི་ཁོག་པར་བཅུག་དེ་བཞིན་དུ་རུས་པ་གི་ལྟོ་བར་ཨང་ཀི་ལྔ་ཞིག་བྲིས་པས་དབུ་ལག་གི་ཉེས་པ་ཐུབ་པར་གསུངས་ཡོད། བོད་ཟླ་གཉིས་པའི་ཚེས་6དང་སྤྱི་ཟླ་3པའི་ཚེས་28འདིའི་ཉིན་ནི་ཟླ་བ་གཅིག་གི་རིང་བུམ་སྟོང་བྱང་གི་ཕྱོགས་སུ་འཁེལ་གྱི་ཡོད་པས་ཕྱོགས་དེར་བཞག་ཆོག་སྟེ་ལས་དོན་གང་དང་གང་བསྒྲུབ་ཀྱང་དབུ་འཛུགས་བྱེད་པར་འཛེམ་པ་གནང་དགོས། གལ་སྲིད་ཕྱོགས་དེ་ག་རང་ལ་བཞག་ཆོག་སྟེ་ལས་དོན་སྒྲུབ་དགོས་ཚེ་གོང་གི་བུམ་སྟོང་གི་རིམ་གྲོ་རྣམས་བྱས་ན་ཆོག་པ་ཡིན། བོད་ཟླ་གཉིས་པའི་ཚེས་8དང་སྤྱི་ཟླ་3པའི་ཚེས་30ཉིན་འཕྲོད་སྦྱོར་ཞན་པ་མ་ཟད། དེའི་ཉིན་ས་བདག་དབུ་ལག་དང་ཉི་ནག་ཆུ་ཚགས་སོགས་ས་བདག་རྩུབ་པ་རྣམས་འཁེལ་གྱི་ཡོད་པ་མ་ཟད། ཁྱད་པར་དུ་རྒྱ་རྩིས་ཀྱི་ས་བདག་ཡིན་དགོངས་འཁེལ་གྱི་ཡོད་པས་ཁྲི་འདོན་བྱེད་པ་དང་ལྷ་ཁང་དང་རྟེན་སྐུ་གསུང་ཐུགས་རྟེན་གསར་དུ་བཞེངས་པ། ལྷ་བསང་དང་རླུང་རྟའི་དར་ལྕོག་འཛུགས་རྒྱུ། བག་མ་གཏོང་ལེན་སོགས་ཆང་སའི་རྟེན་འབྲེལ་བྱེད་རྒྱུ། ཁང་པ་གསར་རྒྱག་དང་ཁང་པ་ཉམས་གསོ། ཁང་པ་སྤོ་བ། ཚོང་དང་ཟ་ཁང་སོགས་གསར་དུ་སྒོ་འབྱེད་བྱེད་པ་སོགས་ཚོང་ལས་ཀྱི་རིགས་འགོ་འཛུགས་བྱེད་པར་ངན་པ་མ་ཟད། ཁྱད་པར་དུ་དུར་གྱི་རྣམས་ཀྱི་ཕུང་པོ་དུར་ཁྲོད་དུ་གཏོང་རྒྱུ་ཤིན་ཏུ་ངན་པས་ངེས་པར་དུ་འཛེམ་པ་གནང་དགོས། གཞན་ཡང་ལས་དང་བྱ་བ་གང་དང་གང་ཡིན་ན་ཡང་འགོ་འཛུགས་བྱེད་པར་འཛེམ་པ་གནང་དགོས། གལ་སྲིད་དེའི་ཉིན་ལས་དོན་གང་དང་གང་ཡིན་ན་ཡང་འགོ་མ་བརྩམས་རང་བརྩམས་ཐུབ་ན། དེའི་ཉིན་གྱི་ས་བདག་རྩུབ་པ་རྣམས་ཀྱི་ཟློག་ཐབས་ཀྱི་གཏོ་བཅོས་ངེས་པར་དུ་གནང་དགོས། ཡིན་དགོངས་ཟློག་ཐབས་སུ་སྐུ་གསུང་ཐུགས་རྟེན་རབ་གནས་དང་ལྡན་པ་ཁང་པའི་ཐོག་ཁའམ་ཁྱམས་ར་གཙང་སར་སྤྱན་དྲངས་ནས་མཆོད་པ་བཤམས་པ་དང་། དེ་བཞིན་དུ་སཱཙྪ་དང་གཟུངས་རིས་འདི་ལོ་ཟླའི་གཤམ་ལ་ཡོད། འདི་བསྒྲིགས་པའི་ཐོག་གསེར་སྐྱེམས་ཕུལ་ནས་ཞལ་ནས་འདི་ལྟར་གསུང་དགོས་པ་ཡིན། ཨོཾ་ཨ་ཀ་ནི་ནི་ཀ་ནི་ཨ་ཅི་ལ་མཎྜ་ལེ་སྭཱ་ཧཱ། ཉི་མ་ཐམས་ཅད་དགེ་བ་ཡིན། རྒྱུ་སྐར་ཐམས་ཅད་བཟང་བ་ཡིན། སངས་རྒྱས་ཐམས་ཅད་རྫུ་འཕྲུལ་ཆེ། མཆོག་གསུམ་བདེན་པའི་བདེན་ཚིག་གིས། དྲང་སྲོང་ཡིད་འོང་གྱིས་ཅིག་མཚན་ངན་གནོད་པ་ཐམས་ཅད་སྲུངས། ཞེས་བརྗོད་ན་ཡིན་དགོངས་ཀྱི་ཉེས་པ་ཟློག་ཐུབ་པར་གསུངས་ཡོད། དབུ་ལག་གི་ཟློག་ཐབས་སུ་པགས་ཀྱི་རུས་པ་གཅིག་བཟོས་ཤོག་བུའི་སྟེང་ལག་པའི་རི་མོ་ཞིག་བྲིས་ཏེ་རུས་པ་གི་ཁོག་པར་བཅུག་དེ་བཞིན་དུ་རུས་པ་གི་ལྟོ་བར་ཨང་ཀི་ལྔ་ཞིག་བྲིས་པས་དབུ་ལག་གི་ཉེས་པ་ཐུབ་པར་གསུངས་ཡོད། ཉི་ནག་གི་གཏོར་བཅོས་སུ་དཀར་གསུར་བཏང་ནས་མཇལ་དར་གཙང་མ་དཀར་པོ་ཞིག་གནམ་ལ་འཕྱར་ནས་ཉི་མ་ནག་པའི་སྐྱོན་ཡོན་ཐམས་ཅད་ཟློག་ཅིག་ཅེས་ཞལ་ནས་དེ་ལྟར་བརྗོད་ན་ངན་འབྲས་ཞི་བར་གསུངས་ཡོད། ཡང་ན་ སྐྱ་བའམ་ལྟོ་བས་གོག་པོའམ་རྙིང་པ་ཐབས་ཆག་ཞིག་ཏུ་མི་ཐོག་རང་འཐག་ལྟོ་ཆས་དང་། ཉུང་མ་དང་ཆང་གི་བང་ལོན་གྱི་ཐལ་བ་ཤིང་བུ་སོགས་མི་དགེའི་རྫས་སོགས་ལྟོ་བས་རྙིང་རུལ་དེར་བླུགས་ནས་ལམ་སུམ་མདོར་ཉི་མ་ནག་པའི་སྐྱོན་ཟློག་ཅེས་བརྗོད་ནས་གཡུགས་ནས་དེ་ནས་ས་དང་རྡོ་གཏོར་ནས་དེར་ཕྱི་མིག་མི་ལྟ་བར་ལོག་ན་ཉི་ནག་ཟློག་ཐུབ་ཀྱི་ཡོད། གཞན་ཡང་དེའི་ཉིན་ཕྱོགས་བསྐྱོད་སོགས་འགྲུལ་བསྐྱོད་མ་བྱེད་ཀ་མེད་ཆགས་སོང་ན་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་ལྟོ་མཆོད་བྱས་ན་ཆུ་ཚགས་ཀྱི་ངལ་བ་ཞི་བར་བྱེད་ཀྱི་ཡོད། ལྷག་པར་དུ་དུར་གྱི་གནམ་བསྐོས་དེའི་ཉིན་ཕུང་པོ་དུར་ཁྲོད་ལ་མ་གཏོང་རང་གཏོང་ཐུག་ན། གོང་གི་གཏོར་མཆོད་རྣམས་བགྱིས་པའི་སྟེང་དུ་དུར་གྱི་གནམ་བསྐོས་ཟློག་ཐབས་གཏོར་མཆོད་འདི་ངེས་པར་དུ་གནང་དགོས་པ་ཡིན། ཕག་གི་སྤྱང་ཀིའི་ཐོད་པ་ཞིག་བཟོས་ནས་གནམ་ལ་འཕྱར་བ་དང་། དེ་བཞིན་དུ་ཕག་གི་ཐོད་པ་ཞིག་བཟོས་ནས་ས་ལ་འབེབས་པ། རྣམ་རྒྱལ་གྱི་གཟུངས་གང་མང་བཏོན་པ་ཡིན་ན་འདོན་པས་ཐུབ། ཡིན་ན་ཡང་དེའི་ཉིན་ཀླུ་རྗེ་རིགས་ལངས་པ་དང་ཀླུ་ཐེབས་འཁེལ་བའི་ཀླུ་གཏོར་དང་ཀླུ་བསང་སོགས་ཀླུ་ལ་གསུང་ཆོས་བྱས་ན་བཟང་བ་ཡིན། སྤྱི་བཏང་ཚེས་ཆ་བཟང་ངན་གང་ཡིན་ན་ཡང་མི་སོ་སོ་གཤེད་གཟའ་འཁེལ་དུས་ལས་དང་བྱ་བ་གང་ཡིན་ན་ཡང་འགོ་འཛུགས་བྱེད་པར་ངན་པ་ཡིན་པས་འཛེམ་དགོས་པ་ཡིན། བླ་གཟའ་དང་སྲོག་གཟའ་གཉིས་འཁེལ་དུས་ལས་དོན་སོགས་འགོ་འཛུགས་བྱས་ན་བཟང་བ་ཡོད། ཅེས་དགོངས་འཇགས་ཡོང་བ་ཞུ། ཆབས་ཅིག་བདུན་ཕྲག་འདིའི་རྩིས་འབྲས་གཙོ་དོན་ཁག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མ་དུས་ཚོད་འདི་གའི་ཐོག་སྐར་རྩིས་པ་ཀུན་དགའ་དོན་གྲུབ་ལགས་ནས་སྙན་སྒྲོན་ཞུ་རྒྱུ་ལགས་ན་གསན་གཟིགས་ཡོང་བ་ཞུ། ཐུགས་རྗེ་ཆེ།